ཨོ་ད་ས། དེ་བུ་ཆུང་དེ་ནས་ཨུ་ཚུགས་ཀྱང་ཁྲིད་དེ། ད་དེ་ནས་འགྲོ་གར་ད། ད་དེ་ནས་འགྲོ་གར་ད། བཀྲ་ཤིས་བདེ་ལེགས། ད་ང་ཚོ་རོགས་པ་རེད་ཚང་མ་དེ། བཱས་གསུམ་ཡོད་རེད་ཡ། བཱས་གསུམ་ཡོད་རེད། ཚང་མ་གནས་མཇལ་འགྲོ་ལེ་རེད་ད། ང་ཚོ་ཚང་མ་བཱས་གཅིག་གཉིས་གསུམ་འདུག་ཨ། ད་དུང་བཱས་གཅིག་སླེབས་ཡོད་རེད། आना, यहाँ जगह खाली है, देखो तो इस साइड में जगह खाली है तो बैठा दो, है ना? तो बैठा दो, जो खड़े हैं ना उनको बैठा दो। ཡ་ཇུ་ལེ། Good morning ཚང་མ་ལ། आप सबों को मैं स्वागत करता हूँ। ཚང་མ་བྱོན་པ་ལེགས། དེ་ནས་ཙམ་ཞིག་གི་མིང་འབྲི་ཡ་ཟ་དེ་དེ་བ་ཚང་མ་མང་པོ་ཕེབས་སེ་འདུག་ང་ཁྱེད་ནང་ཨ་ཁེར་ཚང་མ་གཅིག་ཅི་ཡང་མ་ལུས་ས་ངས་ཁ་ཡ་ན་དེར་འདིག་སོང་དེ་ཕི་ཡ་མ་ཐད་པོ་རག་ཐུགས་རྗེ་ཆེ། ཡི་ཡ་རང་མ་ཁ་ཅིག་གི་བཱ་སི་ན་སིཊ་མ་ཐོབ་པ་བཞེངས་སེ་སྐྱོད་དགོས་ཐུག་སོང་དེ་འོ་ན་ཐུགས་དགོངས་པ་མ་སོང་། ཅན་ཏར་དོན་ཆ་ཟིན་ནོ། ཡེ་ཁ་ཡ་མི་ཡ་མང་པོ་ཨ་ཊེ་བུལ་མ་ཐོབ་པ་ཡོད་ཐིག་འདུག་ཏིང་ན་ང་ཏང་དོན་ཚར་རིན་ཚར་རིན་ནི་བཞེངས་སེ་ཅིག་ང་ཏང་ཡང་ཤིབ་ཅོ་སེ་ཁེ་ན་ཚང་མ་ཨ་རམ་ཅོ་སེ་བདེ་མོ་ཅོ་སེ་སེར་ནན་དོན་ནི་མི་ནི་སྐྱོད་ཅ་མི་ནོག་འདི་ཀ་ན་ཡོད་ལ། ད་རུང་དག་ས་སོ་སོ་ཊའིམ་10་ནང་མི་ནིཊ་15་16་ཞིག་ལས། ཨ་རམ་ཅོ་སེ་མ་ན་10་ན་11་ཐོག་ཞིག་དེ་ཟུག་ཞིག་ག་སྐྱོད་ནང་ཨ་ཀ་མང་པོ་སྐོར་ན་མ་མང་པོ་སྐོར་ན་གན་ཊ་2་1.5་གན་ཊ་ཡ་གན་ཊ་2་པེ་ནི་བོ་ལ་མ་ནོག་ཡ། འདི་ཀ་མ་ཧྲན་ཏེ་སྐོར་ན་2:30་3་བ་ཇེ་ཚག་པ་ང་ཏང་ལོག་སེ་སླེབས་བང་དེ་ཕི་པ་ཐུག་མ་རིན་ན་འགྲིག་མ་ན་ཡོད་ད། དེ་ཡང་ཁང་ནང་འོན་ད་འདི་ཀ་དོན་ཏང་དོན་ནི་དོན་ནི་མ་ན་ང་ཏིང་མི་སག་རིན་རང་མ་ན་རིན་སང་གི་འདུག་པ་ཅིང་མ་ན། འདི་ཀ་དོན་ཏང་དོན་ནི་དོན་ནི་མ་ན་སྐྱོད་ཏང་ཐོག་འགྲོ་ལེ་མ་ན་མ་ན་ཨ་ཚག་པ་ལེ་མ་ན། ཨི་ཇ་ག་ཁེ་ན་ནག་ས་ལ་ཐེག་ཏི་ཏི་ནོག་ལེ། མ་འོ་བ་ཏི་མ་མང་པོ་ཞིག་དག་ས་པ་མེད་ང་ཅག་ཁ་ཐུམ་ཅོ་སེ་ཨི་ཇ་ར་འགྲོ་བ་ནང་ཨལ་མོསྚ་ཁ་ཐུམ་ཧེ་ཨི་དེར་སཱཕ་ཧེ་ན། མ་གར་ཁེ་ན་ཨིན་ནང་དེ་སྤང་ཁང་ཚོ་དེ་ཟུག་ལ་མ་མང་པོ་ཡོང་བ་ནོག་ཡ་ལེ། དེ་ལས་མི་རེ་པ་གཉིས་པ་མཐོང་ན་དེ་སྤང་ཁང་ངོ་ཡི་ཁོག་སེ་ཁྱེར་ར་ནོག་ཁོག་སེ་ན་ཇང་ག་ལེ་ན་ཤོར་ར་ནོག་ཡོ་ལ་ཡོད་ནང་ཅི་ཡོད་ན་ཁོག་ཁྱེར་ར་ནོག་དེ་ཕི་ཡ། འདི་ག་ན་ཚང་མ་མཉམ་པོ་དུ་གཅིག་ཅི་ཡ་སྡིངས་ཆ་ལ་རེད། དེ་བོ་འདི་ག་དོན་ཏང་དོན་ལས་ཚིག་ན་སྐྱོད་མ་ས་ཅིག་འགྲོ་ལས་ནང་མ་ན་སྐྱོད་ས་འདུག་མ་དེ་ཡང་མ་ན་ཨ་སླེབས་སོང་། ང་ཚོ་དེ་ལ་བསྡད་དེ། ང་ཚོ་དེ་ལ་བསྡད་དེ། ཞོགས་ཇ་ཞིག་ཟ་འདོད་ཡོད། ཨ་ནི་དེ་གི་སྦྱིན་བདག་དེ་དེ་རེད་ཤག་ང་ཚོ་ལ་དྭགས་ཀྱི་ལ་མི་ཕལ་ཆེར་300་ལྷག་ཙམ་ཡོད་ས་རེད། བཱས་བདུན་བརྒྱད་ཅིག་སླེབས་ཤག་ཡོད། ཨ་ནི་ང་ཚོ་ཨ་ནེ་གི་ཨི་ནོ་ཝ་ལེན་ཁྲིད་ས། འདི་ད་ལྟ་ཞོགས་ཇ་ཟ་དེ་མི་ཡོད་མང་པོ་ད་ལྟ། ཁ་ལག་ཚང་མ་ཧྥི་རི་རེད་ཤག་མི་ཡོད་མང་པོ། ཨ་ཅིག་བསྟན་དགོས་ཡོད་དེ། ཕའི་ལན་འབྲི་དགོས་ཕའི་ལན་འབྲི་དགོས། དེ་སྦྱིན་བདག་ཆེན་པོ་ཅིག་རེད་ཤག་དེ་འདྲ་སི་པིཆ་སྤྲད་ས་འོ་དེ་རེད་ཤག་ལ་དྭགས་སྐྱིད་ཀྱི་དམངས་ཁ་ལོ་དེ་དཔོན་པོ་མཐོན་པོ་མཐོ་པོ་ཅིག་རེད་ཤག་དེ་ལ་དམག་མི་དང་ཆ་ཚང་གོ་སྒྲིག་བྱས་ཤག་པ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 ་རེད། ད་བས། གནས་མཇལ་དེ་དཀའ་ལས་འདུག་ད་དེ་ནས། ཚང་མ་ཐལ་ལ་རེད་ཟེར་ར་བསྟན་འཛིན། དེ་ད་མི་ཡོད་མང་པོ་རེད། ཡ་ད་ང་ཚོ་དེ་ནས་འགྲོ་བསྡད་དེ། མི་མང་པོ་ཤོད། ཨོ་དེ་ད་རི་སྒང་སླེབས་སོ། ཧ་པ་པ། རྩེ་རྩེ་ལ་འཛེགས་འདུག་རྩིབ་ཏོ་རྩིབ་ཏོ། ཨོ་ད་ཡི་རི་རྩེ་རྩེ་ལ་འགྲོ་འདུག་ཡ་ད་ནི། ད་དེ་ནས་སླེབས་ཀྱི་འདུག་མི། མི་མང་པོ་སླེབས་ཀྱི་འདུག་འདི་མི་ཕྱེད་ཀ་ལྷག་ཡར་འགྲོ་ཚར་སོང་སྒང་ལ། ཨོ་དེ་ད། ཧ་ར་ར་ར་དཀོན་མཆོག་གསུམ། ད་དེ་ནས་དྲག་པོ་ཅིག་སླེབས་སོང་ནི། ཡ་ད་དེ། ད་དེ་ནས་ཡ་སླེབས་སོང་། དེ། ད་དེ་ནས་རྫོགས། སེང་ག་ག་ཚོད་རེད་ལ་ས་ལ། ཨ་པ། 1000། 1000། ད་འདི་ལ་སྐས་འཛེག་1700་ཙམ་ཡོད་ས་རེད། བྲག་ཕུག་དེ་ཤི་ནས་སླེབས་ཟིན་ནས། ཡ་ད་དེ་རེད་བྲག་ཕུག་དེ། ཨ་པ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 ། སྐས་འཛེག་1700་ཙམ་ཅིག་འཛེགས་ནས་ཡ། ཤི་ནས་དེ་ནས་སླེབས་སོང་ད། ཨ་པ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 ། དེ་ནས་འགྲོ་བར་ད་དེ། ད་དེ་ནས་དེ། ཨོ་དེ་དེ། ངའི་བུ་ཆུང་དེ་ནས་ཨུ་ཚུགས་ཀྱང་ཁྲིད་རེད། ད་ད་དངོས་གནས། ཨོ་དེ་འདི་ན་ང་ཚོ་མཉམ་དུ་ཡོད་ད། རྒན་ལགས་མཉམ་དུ་ཡོད་རེད་དེ། དེ། ད་དེ་ནས་འགྲོ་བར་ད། ད་དེ་ནས་འགྲོ་བར་ད། དེ་དེ་གོ། དེ། ད་དེ་ནས་ལས་ད། སོ་སོ་ད། འགྲོ་བ་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་སེལ་བར་ཤོག་ཧུ། ད་ལས་སྟེ་དཀོན་མཆོག་གསུམ། དེའི་རྡོ་དེ་འོག་དེ་ནས་བྲག་ཕུག་ཅིག་འདུག་དོག་པོ་ཞིག་དེ་ནས་འཛུལ་ནས། ད་དེ་ལ་ཐོན་དགོས་རེད་དེ། དེ་ལ་ཐོན་དགོས་རེད་ཟེར། དེ། དེ། དེ་ནས་ཐོན་ཡོང་གི་འདུག་མི་ཚང་མ། ཨོ་ད་ལ། མཐའ་མ་དེ་ལ་ང་ཚོ་ཐོན་ལོས་ཟེར། དེ་ནི་མ་དེ། ད་དེ། དེ་སླེབས་ཡ་ལ། སྐས་འཛེག་1700་འཛེག་འདུག་སྐས་འཛེག་1700། ཎི་འདོན་ནོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བྱང་ཆུབ་བར་དུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས། ཨོ་དེ་འཕགས་པ་ཐོགས་མེད་ཀྱི་ཞབས་རྗེས་རེད། ཨ་ནི་འཕགས་པ་ཐོགས་མེད་ཀྱིས་དེ་ལ་ལོ་12་ཨ་ནི་སྒོམ་བརྒྱབ་ནས་བཞུགས་རེད་ལབ་སོང་། དེ་འདྲ་དེ་ནས་ཡར་ཡོང་ས་གི་དེ་འདྲ་སྐས་འཛེག་འདུག་བ། དེ་ལ་དྭགས་ཀྱི་སྐུ་ཞབས་ལ་དྭགས་ཀྱི་བླ་མ་གཅིག་གིས་ནི་སྦྱིན་བདག་བྱས་བྱས་བརྒྱབ་རེད་ལབ་སོང་ཡ། ནི་དེ་ལ་སླེབས་ཡས་ལ་སྐས་འཛེག་1700་འཛེག་དགོས་འདུག་ཨ་ནི་རྗེས་ལ་དེ་ནས་ཡང་གལ་སྲིད་ད་གསར་པ་མཇལ་ཁ་ཡོང་མཁན་འདྲ་ཡོད་ན་ནི་ཆུ་ཁུར་དགོས་འདུག་ཆུ་ཁུར་ནས་ཡོང་གི་འདུག་ཆུ་དེ་ནས་ཡང་ལམ་ཁ་ལ་རག་གི་མི་འདུག་ད་ང་། བྲག་ཕུག་ཨ་ཕ་དང་བསྟན་འཛིན་མཐར་ཕྱིན་ཏེ། ང་ཚོ་མར་ལོག་འགྲོ་ཡོད་དེ་ནི་ཡ། གང་གང་ལ་ཡ། མཇལ་ཁ་འགྲོ་ཚར་ཡིན། ད་ལོག་འགྲོ་ཡོད་བསྟན་འཛིན་མཐར་ཕྱིན་ག་དེ། བསྟན་འཛིན་མཐར་ཕྱིན་ཨ་ཕ་འགྲོ་གི་འདུག་འདུག་དེ་ལ་དེ་རེད་ཤག་གར་ས་སྐས་འཛེག་1700་ཡོད་རེད་ལ་སྐས་འཛེག་དཔེ་མི་སྲིད་ཐེངས་དང་པོ་ཡིན། དཔེ་མི་སྲིད་པའི་སྐོར་རེད་དེ། ཐག་རིང་པོ། སྔོན་དུ་སྐོར་རེད། ཐག་རིང་པོ། आराम से आए ना। आराम से जाओ। बोलता है ना, ये उठा के ये थम में बोल रहा है। थम में। नहीं, वो छापा ठोकने दे। བསྟན་འཛིན་མ་གོ་གོ་གོ་ཆེ་མོ། जब तक चंदा नहीं आएगा, तब तक इधर होता है। संन्यास में ये सारा दिया है बोल रहा है। जब चंदा आएगा, उसको दे दो बोलती है। དེ་དེ་ནི་མ་དེ་དཔེ་ཙབ་ཙབ་མ་བྱས་ན། བྲག་ཕུག་ཅིག་ནང་དུ་ད་དེ། དེ་ནི་མ་འགྲོ་ཡ་རེད། མ་ལོ། ཙབ་ཙབ་ན་རོ་ན་ག་ལེ་ག་ལེ་ལ། ये बाद में बना है, सीढ़ी सारा। अच्छा, अच्छा, सीढ़ी। आनंद बंदे ने बनाया है, सीढ़ी सारा। लद्दाख का एक गुरु ने बनाया। बहुत दूर है ये। མི་རྒྱགས་པ་རེད་ན་ཐར་ས་མ་རེད་ནས། མི་རྒྱགས་པ་ནི་འདི་ནང་ག་མི་རྒྱགས་པ་རྒྱགས་པ་ཐར་ས་མ་རེད། རྒྱགས་པ་ནི་ག་དེ། རྒྱགས་པ་ऐसे साइड करके आना पड़ेगा। རྒྱགས་པ་दो दो दो करके आए। རྒྱགས་པ་तो इसमें रखेगा, फिर हो जाएगा। शाक लगाना पड़ेगा ऐसे। अच्छा, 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 སྙིང་རྗེ་ལ་ཁ་སང་ཨ་ཅི་ཏོ། ཁ་སང་ཨ་ཅི་ཏོ། अच्छा है। དེ་ད་ད་དོན་སུ་ཤིང་ནི་དོན་སུ་ད་དེ། དེ་འདི་འོ་དེ་ན་ལེ། Bye. झाड़ू सफाई। Bye bye. Oh, good night. हाँ, जैसा है वैसे ही रहता है। དེ་ད་དེ་ནི་མ་རེད་རེད། ए रे, एगो आदमी का फिर से बोतल लिया रे। बच्चा को बाय बोलेगा। भैया, पानी, पानी कितना है? 40 है ना? अच्छा, ठीक है। ओके। 20 है। 20 है। अच्छा, अच्छा। मुझे रहता है। या। सबसे छोटा है। ये। सबसे छोटा ये है। ཡེ། ཆུ་ཆེན་ཉོས་ཡིན་ཏེ། ཨ་ལོ་འགྲོ་དོ་ད། ཆུ་ཅིག་བཏུང་། ཡ་ཆུ་བཏུང་ཨ་ནི། ཆུ་བཏུང་། དེ་ལ་ཀན་ཙ། ཀན་ཙ་1700་ཡོད་རེད་ས། དེ་གང་གང་དེ། སངས་རྒྱས་འོད་སྲུང་གི་ཡོད་ལོ་12་སྒོམ་བརྒྱབ་ནས་བསྡད་རེད་ས། གང་གང་ཚིག་དེ་ཡོད། དེ་བྲག་དེ་སངས་རྒྱས་བྱམས་པ་དང་ག་རེ་ཟེར་གི་ཤར། དཔེ་མི་སྲིད་ཐག་རིང་པོ་འགྲོ་གི་འདུག་དཀོན་མཆོག་གསུམ། ལགས་སོ། ག་རེ་རིམ་གྲོ་རྒྱབ་དེ། ད་དེ། ཡ་ད་ང་ཚོ་སླེབས་ཡིན། དེ་སླེབས་བྱས་ཁ་ལག་ཟ་འདོད་ཡོད། ཡོང་ཁ་ལག་མི་ཧང་ས་ཡ་མང་པོ་ལ་སྦྱིན་བདག་བྱས་ཤག་ང་ཚོ་ཁ་ལག་རེད།